འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་བི་ཌིའོ་དེ་ཁྱེད་ཚོ་ཊའི་ཊལ་མཐོང་ཡོད་ཀྱི་རེད་ཡོ། ཨ་ནི་ང་རང་གི་གྲོགས་མོ་ཡོད་ར། ཨ་ནི་མོ་ང་ལོ་6་རྗེས་ལ་ཐུག་གི་འདུག་ཡ། ང་ཧྥ་རན་སི་ཚུར་སླེབས་ནས་ཕྱིན་ང་ཚོ་མཇལ་ཐུབ་ཡོད་མ་རེད། ཨ་ནི་ཡ་ད་དེ་རིང་མོ་ཐུག་ག་རེད་ལ་ཡིན། ད་ཉི་མ་འོད་འདུག་གི། མིག་ཤེལ་ཁྱེར་དྲན་པ་ཞིག་ང་ཡ་རང་གི་སྒྲོན་ཉོབ་ཞིག་ཡ། ཡ་ད་དེ་མ་ཚིག་སྐྱོ་གང་ང་མཐོང་གི་འདུག་ད་ང་དང་པོ་ཉིད་ལ་མོ་པིག་ཨབ་ཅིག་བྱེད་ག་འགྲོ་ཡ་ཡིན། ཨ་ནི་ཌའི་རེག་ང་ཚོ་གཉིས་ཡ། ང་ཡ་ཕོ་ཊོ་བུ་ཐི་སྙིང་རྗེ་མོ་ཞིག་མཐོང་སོང་། སྔས་མ་ནས་ང་འགྲོ་ག་འགྲོ་ག་བསམ་སོང་ཡ། ཨ་ནི་སོ་ང་དེ་རིང་གཉིས་ཀའི་ལོ་ཀེ་ཤན་ཡ་སྐར་མ་2་བར་འགྲོ་ཡིན་ས་རེད་ཡ། ཨ་ནི་ཧོན་དེ་ལ་དང་ཤོས་མོ་པིག་ཨབ་བྱེད་ར་ལ་དེ་ཧྥོན་སི་པིག་ཨབ་བྱས་རེད། ཨ་ནི་དེ་རྗེས་ལ་དེ་ཨུ་བེར་ར་རང་བབས་རེད། སི་ཊོབ་གཉིས་མ་གཏོགས་མ་ར། ཨ་ནི་དང་ཤོས་ཁོ་ར་ཡ་དེ་འགྲོ་ཤ་ཡ་འབའ་ག་ལ་བ་རེད། པར་རྒྱག་ག་འགྲོ་ཡ་ཡིན། Let's see ཡ། ད་ང་ཀེམ་ར་ཁྱེར་དྲན་པ་བརྗེད་ཤག་ང་ཀེམ་ར་ཁྱེར་ར་ངས་ཕོ་ཊོ་བུ་ཐི་ལེན་གྱིན་པར་ཚང་མ་རྒྱག་མ་ར། ངས་ཀེམ་ར་ཁོ་ཡ་ཅིག་པེག་དགོས་ར། ཨ་ནི་པར་དེ་ཚོ་སི་ཀི་རིན་ཤོཊ་འདྲ་ཅིག་བྱས་ཡོད་ད་ཡ། ང་དྲན་པ་བརྗེད་ཤག Oh my gosh, ད་ག་ཡོད་མ་རེད་ཡ། ཨ་ནི་ཡ་ད་དེ་རིང་ག་རེ་བྱེད་དགོས་མེད་ང་ཧ་གོ་མ་སོང་། ཞོགས་ཇ་དེ་ཟ་ཡ་ད་ཟ་ཡིན་ད། ཨ་ནི་མ་ཡིན་ངོ་སོ་ད་ག་བིང་སུ་རོ་ཅིག་ཟ་འགྲོ་ན་གནམ་གཤིས་དེ་ཚ་བ་ཚ་བོ་འདུག་ཉི་མ་འདུག་དེ་རིང་། ཨ་ནི་དེ་རྗེས་ལ་ག་འགྲོ་འགྲོ་རེད་ཧ་གོ་མ་སོང་། སེན་འགྲོ་ལ་ཏེས་ཏེ་སྐོར་ར་འགྲོ་རྒྱག Let's see མ་ར། པེ་རིས་ལ་དམིགས་བསལ་ཞུ་བྱས་རོ་ད་ཡོད་མ་རེད་ད་ཡང་། ཨ་ནི་ཡ། ཨ་ཕ་ལི་ར་དེ་འགོ། ད་ང་དེ་སླེབས་སོང་ཡ། ཏིས་ཅིག་ང་ལེཊ་ཆགས་སོང་ཡ། ཁ་ལས་ངས་ཊེན་སྐར་མ་10་འགོར་དགོས་ཁེལ་སོང་། ད་མ་སླེབས་མེད་ཧ་གོ་སོང་། ཨོ་སླེབས་སོང་། ད་དེ་ཀ་བར་བྱེད་དེ་ག་ལེ་རེད། པ་ལ་སི་ཊིག་གར་དེ། ལས། སྙིང་རྗེ་ཁྲལ། ཨོ་ངས་རྒྱབ་ལོགས་འདི་གི་ལོགས་ཀ་དེ་ག་ཤ་འདི་སྙིང་རྗེ་འདི་མདུན་ལ་སྙིང་རྗེ་འདུག་བས། དེ་ལོགས་ཀ་ལས་ལས་སོ། ཆིས་ཀེག་རེད་འདི། ཨམ་རེད། དེ་ང་ཚོ་བ་བལ་ཊི་འཐུང་ག་སླེབས་ནས། མ་ཆི་མ་ཆི་ཤར་ལེ་ག་ཅི་ག་ལ་ཡ་ཅག་བུ་དེ་རེད། ད་དེ་ངའི་ཚ་ཡིན། མོ་པམ་པི་མུ་སི་རེད། ངའི་ཨ་ཅེ་སི་ཊོ་བེ་རི་རེད། དེ་ཡང་རེད་ལེ་ཁྱི་ནི་ལེ་སོ་སེ། གདོང་མ་དེ་བ་ར་ཨ་ཅེ་སྐད་གྲགས་སོང་བཞོན། ཡུ་ཊུབ་པར་སྐད་གྲགས་སོང་བཞོན་ལེ་ཞང་། ཁྱེད་ཚོ་ཡ་འདི་ཀུ་ཀི་དེ་ལ་སྒོར་མོ་ག་ཚོད་སྤྲད་པ་འགྲོ་གེས་བྱས་ལོ། ཀ་མེན་ན། སྒོར་མོ་5་རེད་ཤག་ཨོ་ད་ཆུ་ཚོད་10་དང་58་རེད་ཤག་མཚན་ག་ཇི། ནི་བི་ཌིའོ་ཤུགས་ཤུགས་བཟོས་ར་མ་བཟོས་ཡ། ཆུང་ཆུང་ཅིག་བཟོས། ད་ནང་གི་སི་ཊོབ་ལ་སླེབས་སོང་། ཨ་ནི་ངའི་སྤུན་ཀྱག་བུ་ཕོན་སླེབས་ས་ག་བ་ཡོད་ལ་ནི། ཨ་ཁོང་ང་ནས་ང་སླེབས་སོང་། དེ་དོ་སྤུན་ཀྱག་བུ་ལ་ན་ཨེ་འདྲེ་དགོས་རེད་ལེ། ཀོཊ་ཁྱེར་ཡ་ངས། ཁྱེར། ང་གྲང་གི་ར། ང་ཚོ་ར་ཁོང་ཚོ་ཆུ་འགྲམ་ལ་ཨེ་འདྲེ་རང་བསྡད་བསྡད་ཡིན་པ་སྐད་ཤེས། ད་ལོ་ཡོད་6་རྗེས་ཐུག་ར་ནི་ཁ་མ་རྒྱང་ཕྱིན་བསྡད་བསྡད་ཅོ། སོ་ཡ། Hi guys, ད་དེ་རིང་ཉི་མ་གཉིས་པ་རེད། དང་པོ་བི་རམ་རྒྱལ་རང་ལ་སུ་ད་དེ་རིང་ཕྱི་ལོགས་ལ། སྤུན་ཀྱག་བུ་སྦྱིན་བདག་ཞིག་ཐོན་གོ་ལ་སུ་ཤོ་པིང་ལ་འགྲོ་དེ། This is my outfit. ག་གི་མིག་ཤེལ་གྱོན་ད་སོང་མ། དེ་གྱོན། ཝ་ལག་པ་བརྡབ་ལག་པ་བརྡབ། ལག་པ་བརྡབ། ད་དེ་མི་ཁ་ཤས་ལས་ཀ་ཚར་ནས་སླེབས་སོང་། ཡེ་ཡེ་ཡེ་སྦྱིན་བདག་སྦྱིན་བདག་ལགས་སླེབས་སོང་། སྦྱིན་བདག་ལགས་ཡིན་ངས་ག་ཅི། ཅ་ལག་ཉོས་དེ་ཡ་ཁ་ལག་རེད། ཚོང་ཁང་ནང་མི་འདུག་ཡ། ཨོན་ལའིན་ནས་ཉོས་ལ་སོང་ཁང་ང་ཕུལ་པེ་ཤ་སྤྲད་སོང་། ཡང་རེད་ལེ། དེ། སྦྱིན་བདག་སྦྱིན་བདག་སྦྱིན་བདག་ཆེན་པོ། སཡོ་ན་ར་ཏུ་ཏུ། འདི་ག་འདྲ་འདུག་གཅིག་ཏུ་དམར་པོ་ཡོད་རྒྱུ་རོ་ཞིག་ཏུ། ག་གི། སུམ་ཅུ་དང་ཡ། ཉ། ཝན། ཆུ་དང་ཡ། ཉ། གཅིག་གཉིས། གསུམ། ཨ་ནི་ད་ལ་ལས་ཀ་འགྲོ་དུས་ད་དྲན་པ་གསོས་ས། ཁ་སང་བི་ཌིའོ་ཨེན་ཌིང་བྱས་འགྲོ་ར་མ་སོང་། ཨ་ནི་ད་འདི་བི་ལོག་འདི་ད་རིང་དེ་རང་མཚམས་བཞག་ཡོད། ཉི་མ་དཔེ་སྐྱིད་པོ་བྱུང་སོང་། དང་པོ་དེ་ང་རོགས་པ་ལོ་6་རྗེས་ལ་ཐུག་རེད། ང་ཚོ་ཕྱི་ལོགས་འགྲོ། པར་རྒྱག་ཁ་ལག་ཟ། ཌེ་ཛར་ཊི་ཟ་ག་འགྲོ། ཨ་ནི་ཕྱི་ལོགས་ཆུ་འགྲམ་ལ་བསྡད། དགོང་དག་ཆུ་ཚོད་10་དང་ག་ཚོད་ཅིག་ཏག་བསྡད་ཡིན་ལ་ས། ཨ་ནི་རྗེས་སང་ཉིན་དེ་ལ་ང་ཚོ་སྤུན་ཀྱག་བུ་ཡིན། ང་ཚོ་ཤོ་པིང་བྱས་ཡིན་ལ་ས་ལས་བྱ། ཨ་ནི་ཚེ་ཚེ་ཞུ་རག་མ་སོང་། ངས་གོ་ཡི་དེ་ཨོན་ལའིན་ལ་མ་གཏོགས་རག་གི་མི་འདུག་ཡ། སེ་ཕོ་ར་ལ་ཚང་མ་ཨའུཊ་ཨོཕ་སི་ཊོག་རེད་ཤག་ཨ་ནི་ཁོང་ང་ལ་པེ་ཤ་བཏང་སོང་། ཨ་ནི་པེ་ཤ་དེ་གིས་ང་ཉོས་ཚར་ཡིན་ཨོན་ལའིན་ལ། ཨ་ནི་ཅ་ལག་དེ་དངོས་གནས་ད་རིང་ངོ་ན་རོ་ལུས་ས་རེད། ཨ་ནི་ང་ལས་ཀ་འགྲོ་དགོས་ར། ཨ་ང་ཡ་རག་གི་མི་འདུག་ཨ་ནི་ངེད་ཀྱི་ནེག་སི་ཊི་བི་ཌིའོ་ཁྱེད་ཚོ་ངོ་དེ་ཨན་བོག་སིང་སྟོན་གོ། ཡ་ཨ་ནི་till then take care, bye bye. སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་རྗེས་མ་ངས་ནང་ཐུག་གོ།